སངས་རྒྱས་ཤཱཀྱ་ཐུབ་པ་ད་དང་པོ་གྲྭ་པ་བྱེད་དུས་སྐབས་ལ་ནང་པ་མ་རེད་ད་ཁོང་། ཧ་གོ་སོང་ཨ། དེ་དུས་ཁོང་ག་རེ་རེད་ཟེར་ན། རྒྱ་གར་གྱི་མུ་སྟེགས་པའི་གི་ཆོས་ཞུགས་པ་རེད། དེ་ནས་རྗེས་སུ་སངས་རྒྱས་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་གསར་དུ་ཧ་གོ་ནས་ཨ་ནི་དེ་ཁོང་གིས་མར་བསྟན་པ་རེད། ད་དེ་ནས་ཨང་གཉིས་པ་ལ་དེ་ནས་སངས་རྒྱས་ཀྱི་ད་སྐུ་གཞོགས་ད་ཁ་ཤས་བྱུང་བ་རེད། ཨང་དང་པོ་སྐུ་གཞོགས། འཁོར་ལྔ་སྡེ་བཟང་པོ་ཟེར་ཡ་གཅིག་གི། དེ་རྣམ་པ་ལྔ་དེ་རེད། འཁོར་ལྔ་སྡེ་བཟང་པོ། ཨོ་ད་ང་ཚོས་ཀྱི་ནམ་རྒྱུན་ཅིག་ག་རེ་ཟ། གནས་བརྟན་རྟ་ཐུལ་ད་ཅིག་ད་ག་རེ་ཟ་བ་ལང་ད་ག་རེ་ཟེར་ཡ་ཅིག་རྣམ་པ་བཞི་ཡོད་པ་དེ་རེད། ད་དེ་སྐུ་གཞོགས་དང་པོ་བྱུང་བ་རེད། ད་དེ་དུས་སྐབས་ལ་སྐུ་གཞོགས་ཟེར་ཡ་དེ་ད་དུང་ལམ་ལུགས་འདྲ་བོ་ཅིག་ཆགས་ཡོད་མ་རེད། ད་ཆོས་མར་གསུངས་ནས། ཨ་ནི་དེ་དུས་ཁོང་ཚོས་ཀྱི་ག་རེ་ཟེར་ན། ང་སངས་རྒྱས་ཁྱེད་རང་། ང་ཁྱེད་རང་གི་སློབ་མ་བྱེད་ཀྱི་ཡིན་ཟེར་ནས་ད་ཁོང་ཚོས་ཁས་ལེན་དེ་བྱས་ཡོད་རེད་ད། ཁྱེད་རང་ང་ཚོའི་དགེ་རྒན་བྱེད་རོགས་གནང་ཟེར་ནས་ད་སངས་དེ་ཞུས་ཡོད་རེད་ཁོང་ཚོས། ཞུས་པ་ཡིན་ཙང་ནི་ཁོང་ཚོ་སངས་རྒྱས་ཀྱི་ད་ག་རང་འགྲིག་གི་རེད་གསུངས། ད་དེ་ནང་པའི་སྐུ་གཞོགས་དང་པོ་རེད། ཡིན་ནའི་དེ་དུས་གདམས་པ་གནང་ཡག་ད་དེ་འདྲའི་ལུགས་སྲོལ་ཡོད་མ་རེད་མགོ། ཡོད་མ་རེད། ད་དེ་ནས་དེའི་རྗེས་ལ་ཡ་ད་སྐུ་གཞོགས་དེ་ཚོ་རིམ་པས་རིམ་པས་བྱས་ཀྱི་ཡོང་པ་རེད། ད་མང་པོ་ཅིག་ཡོང་པ་རེད། དེ་ནས་སྐུ་གཞོགས་ག་ལ་གང་འཚམ་ཅིག་སླེབས་ཡོང་དུས་སྐབས་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་ང་ཚོའི་གི་ནང་པ་སངས་རྒྱས་པའི་གི་སྐུ་གཞོགས་དེ་ཚོ་ལ་སྡོམ་པ་གནང་ཟེར་ཡ་ཅིག་གི་ལམ་ཁ་ཅིག་དགོས་ཀྱི་འདུག་གསུངས་ཡོད་རེད། དེ་ནས་རྗེས་སུ་ནི་སྡོམ་པ་གནང་ཡག་དེར་ཁོང་གིས་ཅིག་སྒྲིག་ལམ་འདྲ་བོ་བཟོས་རྗེས་ནི་སྡོམ་པ་གནང་མཁན་དེ་ཚོ་ཡང་སངས་རྒྱས་གཅིག་པོ་གིས་གནང་མི་ཐུབ་པ་ཡིན་ཙང་ནི་དགེ་འདུན་པ། དགེ་སློང་གཞན་པ་ཚོ་ལ་གནང་བཅུག་ནས་འདུག་སེ་བྱས་པ་རེད་ད། ད་སྡོམ་པ་གནང་ཟེར་ཡ་དེ། སྐུ་གཞོགས་བྱས་དང་མ་བྱས་ཟེར་ཡ་དེ་སྡོམ་པ་གནང་ཟེར་ཡ་དེ་རེད་གནད་འགག་དེ། ཨ་ནི་སངས་རྒྱས་ཀྱིས་དེ་ལམ་ཁ་དེ་དང་པོ་སྒྲིག་ལམ་འདྲ་བོ་དེ་མ་བཞག་པའི་གོང་ལ་ཡ། ང་སངས་རྒྱས་ཀྱི་རྗེས་ལ་ཕེབས་འགྲོ་གི་ཡིན། ང་སངས་རྒྱས་ཀྱི་སློབ་མ་བྱེད་ཀྱི་ཡིན་ཟེར་ནས། ཆ་ཚང་དེ་ཨ་ནི་སངས་རྒྱས་སློབ་མ་ཆགས་བསྡད་ཡོད་རེད། ད་ཕལ་ཆེར་ཡིན་ནའི་སྡོམ་པ་ཞུ་ཡག་ལུགས་སྲོལ་འདྲ་བོ་དེ་དེ་འདྲས་ཡོད་མ་རེད། རྒྱ་གར་ལ་ད་ནང་པའི་གི་སྐུ་གཞོགས་བྱེད་ཡག་དེ་ད་སྐུ་གཞོགས་ལ་སྡོམ་པ་གནང་ཡག་གི་ལུགས་སྲོལ་དེ་གཞི་ནས་བཏང་པ་རེད། སྡོམ་པ་གནང་ཡག་གི་ལུགས་སྲོལ་དེ་བཏང་ཡོང་དུས་སངས་རྒྱས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་སྡོམ་པ་དེ་མར་གནང་གི་ཡོད་རེད་བ། ད་གནང་ཡོང་དུས་སྐབས་ལ་དང་པོ་དེ་ཁྱེད་རང་ད་སྡོམ་པ་གནང་ཡག་གི་མི་དེ་ཚོ་ལ་ཡ་ཆ་རྐྱེན་འདི་འདྲས་འདི་འདྲས་དགོས་ཀྱི་རེད་ཟེར། ད་ཞུ་བསམ་མཁན་མི་ཚང་མར་ཞུ་ཡག་གི་དེ་ཆ་རྐྱེན་དེ་ཡོད་མ་རེད། མི་ཁ་ཤས་ད་ཞུ་ཆོག་ཡག་དེ་ཚོ་ལ་ད་མར་གནང་གི་ཡོད་རེད། གནང་ཡོང་དུས་དེ་ལ་དང་པོའི་སྐབས་ལ། ངས་སྡོམ་པ་ཞུ་གི་ཡིན། དཔེར་ན་ང་སྐུ་གཞོགས་བྱེད་ཀྱི་ཡིན། ང་དམ་བཅའ་བྱེད་ཀྱི་ཡིན་ཟེར་ཡ་འདྲ་དེ་འདྲས་བྱས་པ་ཙམ་གྱིས་འགྲིག་གི་ཡོད་རེད་ད། དེ་འདྲའི་སྐབས་ལ་དེ་དུས་ག་རེ་རེད་ཟེར་ན། ད་དཔེ་ད་དེ་རིང་ང་ཚོ་དགོན་པའི་ནང་འགྲོ་རྗེས་ཉི་མ་ཁ་ཤས་བསྡད་བསམ་ན། ང་དེ་རིང་དགོན་པ་ནང་ཡོང་ཉེན་ཡིན་ཟེར་ན། ཨ་ནི་སྐུ་གཞོགས་གྲལ་ལ་ཚུད་ཚར། སྐུ་གཞོགས་བྱས་ཚར་རེད། ཉི་མ་ཁ་ཤས་ཨ་ལས་ད་ང་དགོན་པའི་ནང་སྐྱིད་པོ་མི་འདུག་སུན་སོང་། ཡང་ང་ནང་ལ་མར་ལོག་འགྲོ་ཉེན་ཡིན། ངའི་པཱ་ལགས་ཨ་མ་ལགས་དྲན་གི། ངའི་གི་བུ་དང་ཆུང་མ་དྲན་གི་ཟེར་མར་ཐོན་བཞག་ན་ནི་ཐོན་ཆོག་གི་ཡོད་རེད་ད། ད་དེ་མ་གཏོགས་སྐུ་གཞོགས་ཡར་བྱས་ཟེར་ཡ་འདྲ་བོ་དང་གྲྭ་པ་ལོག་ཟེར་ཡ་འདྲ་བོ་གནད་འགག་དེ་དེ་དུས་ཡོད་མ་རེད། དེ་ནས་རྗེས་སུ་ད་སྡོམ་པ་གནང་ཡག་གི་དེ་ནས་ལུགས་སྲོལ་འདྲ་བོ་ཞིག་ད་ཆོ་ག་སྒྲུབ་ཡག་ཅིག་ད་སྡོམ་པ་གནང་ཡག་གི་དཔེ་མཛད་སྒོ་ར་ཞིག་ཚོགས་རྗེས། ད་དེ་ནས་དགེ་སློང་བཞི་ལྔ་ཅིག་རུག་བྱས། ཨ་ནི་མི་གཅིག་ཡར་ཡོང་། ཨ་ནི་ཕྱག་གསུམ་འཚལ། དེ་ནས་དེ་ལ་ཡ་ད་ཁྱེད་རང་དེ་རིང་ཕན་ཆོད་སྐུ་གཞོགས་བྱས་པ་རེད། ད་ད་ཕན་ཆོད་ཁྱེད་རང་གིས་ག་རེ་བྱེད་དགོས་རེད་ཟེར་ན། རྩ་བ་བཞི་ཟེར་ཡག་ཅིག་ཡོད་རེད་ད། རྩ་བ་བཞི་ཟེར་ཡག་དེ་སྒྲུབ་ཉན་གི་མ་རེད། ད་ད་ཁྱེད་རང་དེང་སང་ཕན་ཆོད་དུ་མི་བསད་ཡག་བྱས་ཆོག་གི་མ་རེད། ཨ་ནི་ཆང་འཐུང་ཡག་བྱས་ཆོག་གི་མ་རེད། ད་ལ་སོགས་པའི་དོན་དག་དེ་གི་ཤེས་དགོས་རེད་བ། དེ་ནས་ཁོ་རང་གིས་ལགས་སོ་ཡིན་ད་ཡིན་ཟེར། ད་དེ་རིང་ཕན་ཆོད་ངས་བྱེད་ཀྱི་མེད་ཟེར་བྱས་རྗེས་ཨ་ནི་ཕྱག་གསུམ་འཚལ་གི་ཡོད་རེད་ད། ད་དེ་ལ་སྡོམ་པ་ཞུས། ད་དེ་རྗེས་སུ་སངས་རྒྱས་ནང་པའི་ཆོས་གསར་གཏོད་བྱས་ཚར། སངས་རྒྱས་ལ་སློབ་མ་དཔེ་མང་པོ་ཆགས་ཚར་བའི་རྗེས་ལ་གཞི་ནས་ལུགས་སྲོལ་དེ་དར་བ་རེད། ད་དེ་ནས་དེའི་རྗེས་ལུགས་སྲོལ་དེ་དར་ཚར་དུས་ད་སྐུ་གཞོགས་མང་པོ་དགོན་པའི་ནང་སླེབས་ཡོང་གི་རེད་བ། ད་དཔེ་ཆ་བཞག་ན་འདི་འདྲར་ཁྱེད་རྣམ་པ་ཚོ་ངས་དཔེ་མཚོན་གཅིག་ཞུ་གི་ཡིན། ད་བཟང་རྒྱན་ཟེར་ཡ་ཅིག་ད་སྐུ་གཞོགས་ཅིག་ཡོད་རེད། སྐུ་གཞོགས་དེ་ཁོ་དང་པོ་ཁྱིམ་ཚང་ཡོད་རེད། ཁོ་གི་སྐྱེ་དམན་དང་བུ་ཕྲུག་ཚང་མ་ཡོད་རེད། ཁོ་དགོན་པའི་ནང་དང་པོ་སངས་རྒྱས་ལ་དགའ་པོ་ཆགས་རྗེས་དགོན་པའི་ནང་ཡོང་བ་རེད་བ། དགོན་པ་ནང་ཉི་མ་ཁ་ཤས་བསྡད་རྗེས་ནི། མར་ཅིག་ཕྱིན་པ་རེད། ནང་ལ་མར་ཅིག་ཕྱིན་པ་རེད། ནང་ལ་མར་ཕྱིན་རྗེས། དགོན་པ་ནང་ཉི་མ་ཁ་ཤས་བསྡད་རྗེས་ཨ་ནི་ཁོ་ཁ་ལག་སློང་ག་ནང་ལ་ཅིག་འགྲོ་དུས་སྐབས་ལ་ནང་གི་ཁོང་གི་ཨ་ཅག་ལགས་ཁོང་གི་ཨ་ནི་སྐྱེ་དམན་དེ་ཐུག་པ་རེད། ཐུག་རྗེས་དེ་གས་ནི་བཏང་ཡོད་མ་རེད། བཏང་མེད་པ་ཡིན་ཙང་ཨ་ནི་ཁོ་མར་ནང་ལ་ཕྱིན་རྗེས་ཨ་ནི་ཅིག་ ག་རེ་ཟེར་ན། ཁོང་ཚོ་བཟའ་ཚང་གི་འབྲེལ་བ་དེ་འདྲའི་བྱུང་བ་རེད། བྱུང་དུས་ཨ་ནི་ཁོང་དེ་ནས་ཡང་ཁོ་རང་ཡར་ལོག་ཡོང་རྗེས་སངས་རྒྱས་ལ་ཁོང་དེ་འདྲའི་ཅིག་ཕྱིན་པ་ཡིན་ཟེར་ལབ་རེད། ད་དེང་སང་བྱས་ན་དེ་གྲྭ་པ་ལོག་ཚར་ཡོད་རེད། ཡིན་ནའི་ལས་སངས་རྒྱས་ཀྱིས་དེ་དུས་དེ་གྲྭ་པ་ལོག་པ་ལ་བརྩི་གི་ཡོད་མ་རེད། དེ་ད་དེ་འགྲིག་མི་འདུག་ག་ད་ཕན་ཆོད་དེ་བྱེད་ཉན་ཡོད་མ་རེད། ད་དེ་རིང་ཕན་ཆོད་ནས་ད་དེའི་སྒྲིག་ལམ་བཞག་གི་ཡིན། ད་སྔ་ཕན་ཆོད་དེ་སྒྲིག་ལམ་ཡོད་མ་རེད་ད། ད་ཕན་ཆོད་དེ་སྒྲིག་ལམ་བཞག་གི་ཡིན་ཟེར་གྱི་འདུག་སེ་སྒྲིག་ལམ་གསར་པ་གཅིག་བཞག་པ་རེད་ད། དཔེ་ཆ་བཞག་ན་མི་ཚངས་པ་མི་སྤྱོད་པ་འདུག་སེ་སྒྲིག་ལམ་བཞག་པ་རེད། ད་དེ་འདྲས་བྱས་རྗེས་ཨ་ནི་གཅིག་སྐུ་ཞབས་རེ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 ་གི་སྐུ་ཞབས་ཡང་ཉི་མ་གཅིག་ལ་སྐུ་ཞབས་གཅིག་མ་གིའི་གྲོང་པའི་ནང་ལོགས་ཕྱིན་རྗེས་ཨ་ནི་རྐུ་མ་ཅིག་བྱས་རྗེས་རྐུ་ཏོག་ཙམ་བྱས་རྗེས་ཨ་ནི་རྒྱབ་རེ་ཤོར་རྗེས་ཨ་ནི་སངས་རྒྱས་ཀྱིས་དེ་མཁྱེན་པ་རེད་བ། མཁྱེན་ཡོང་དུས་སངས་རྒྱས་ཀྱིས་ཨ་ལས་ད་དེང་སང་ཕན་ཆོད་ལ་ནི་ངའི་སློབ་མ་ཚོས་རྐུ་མ་བྱེད་ཨ། ལབ་རྗེས་ཨ་ནི་རྐུ་བྱེད་མི་ཆོག་པའི་སྒྲིག་ལམ་དེ་དེ་དུས་གསར་དུ་བཞག་པ་གསར་པ་བཞག་པ་རེད། དེ་སྔོན་ནས་སྐུ་ཞབས་ཚོ་ལ་ཡང་རྐུ་བྱེད་མཁན་མ་རེད་ད། རྐུ་བྱེད་མི་ཆོག་ཟེར་ཡ་འདྲ་བོ་ད་ཅིག་ཆོས་ཡོད་དེ་འདྲའི་སྒྲིག་ལམ་ཡོད་མ་རེད། ད་དེ་འདྲས་བྱས་རྗེས་ཨ་ནི་སྐུ་ཞབས་ཀྱི་སྒྲིག་ལམ་ཟེར་ཡ་དེ་ག་ལེ་ག་ལེ་རིམ་པས་རིམ་པས་རེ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 ་བྱས་རྗེས་བཞག་ཡོང་རྒྱུ་རེད། ད་དེའི་བར་དེ་ནས་ཨ་ནི་དཔེ་ཆ་བཞག་ན་སྐུ་ཞབས་དེ་ཚོ་དགོན་པའི་ནང་ལ་བསྡད་ཡ་དེ། སྐུ་ཞབས་དེ་ཚོ་ད་དགོན་པའི་ནང་ཡར་ཡོང་གི་ཡོད་རེད། མར་འགྲོ་གི་ཡོད་རེད། ད་དེ་ཁོ་རང་དབང་རང་དབང་རེད། རང་དབང་དངོས་གནས་རེད། ད་ཡར་འགྲོ་ཡ་དེ་ལ་རྒྱལ་པོའི་གི་བུ་འདྲ་བོ་རྒྱལ་པོའི་སྲས་འདྲ་བོ་དེ་འདྲས་ཡིན་ན་ད་དགོན་པའི་ནང་ཡར་འགྲོ་ཡ་དེ་དཀའ་ལས་ཡོད་རེད། ད་ཅིག་ཚང་མས་གནོན་ཤུགས་སྤྲད་ཡ་འདྲ་བོ་དེ་འདྲས་ཡོད་རེད་བ། གཞན་མ་གཏོགས་ཁྱིམ་ཚང་ཕལ་པ་དེ་ཚོ་འདྲ་བོ་ཡིན་ན་ཞེ་དྲག་གི་གནོན་ཤུགས་ཆེན་པོ་ཟེར་ཡོད་ས་མ་རེད། ཨ་ནི་དགོན་པའི་ནང་ཡར་འགྲོ་ཡ་དེ་དཔེ་རང་དབང་བྱས། ཨ་ནི་སངས་རྒྱས་ཐེངས་མ་གཅིག་མཇལ། སངས་རྒྱས་ཆོས་ཅིག་ཞུས་ཡོང་། ཨ་ནི་སངས་རྒྱས་ཀྱི་སློབ་མ་བྱས་རྗེས། སངས་རྒྱས་ཀྱི་སློབ་མ་བྱས་པའི་རྟགས་འདྲ་བོ་དེ་ལ་ཨ་ནི་དབུ་སྐྲ་དེ་ཕར་བཞར། ཨ་ནི་ཕེབས་ཡོད་རེད། ད་གོན་པ་གཅིག་རྒྱས་རྒྱས་ཕེབས་ཡོད་རེད་ད། དེ་ནས་ཡང་ཉི་མ་ཁ་ཤས་བསྡད། ལོ་ཁ་ཤས་བསྡད་དུས་ཨ་ནི་བྱུང་མ་སོང་བསམ་བསམ། ཁ་ཤས་དཔེ་ཆ་འཚོ་བའི་སྒང་དཀའ་ཁག་འཕྲད། ཁ་ཤས་དཔེ་གཟུགས་པོ་ནད་པ་ཆགས། ད་འདྲ་མི་འདྲ་གནས་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲའི་གནས་ཚུལ་བྱུང་དུས་ཨ་ནི་ཡང་མར་དགོན་པའི་ནང་ཐོན་རྗེས་ད་ང་དེ་རིང་མར་ཐོན་འགྲོ་ཡིན། དེ་རིང་ང་ཁྱིམ་ལ་ལོག་གི་ཡིན་ལབ་ན། ཨོ་ལགས་སོ། ཨ་ནི་ཁྱིམ་ལ་ལོག་ཡ་རེད་དེ། དེ་ཁྱིམ་ལ་ལོག་ཡ་དང་དགོན་པའི་ནང་ཡར་འགྲོ་ཡ་དེ་ག་རེ་ཟེར་ན། ང་ཚོ་སློབ་གྲྭ་གཅིག་པའི་སློབ་གྲྭའི་ནང་འགྲོ། སློབ་གྲྭའི་ནང་མར་ཁྱིམ་ནང་ཡོང་པ་ནང་བཞིན་འདྲ་བོ་གཅིག་དང་ད་ག་རེ་ཟེར། དེ་འདྲའི་ར་ཞིག་རེད་མ་གཏོགས་གཅིག་པའི་གི་ད་དེ་ག་རེ་ཟེར་ན་གཅིག་དགོན་པའི་ནང་ལ་སྐུ་ཞབས་བྱས་རྗེས་ནི་མར་ལོག་ཡོང་ཡ་དེ་ལ་དཔེ་སངས་རྒྱས་ཀྱི་དཔེ་བཀའ་ལ་འགལ་བསྡད་འཇོག་བཟོ་འདྲ་བོ་དང་། ད་སངས་རྒྱས་ཀྱི་དཔེ་ཆོས་ལ་ལྟ་བ་ལོག་སོང་འཇོག་བཟོ་འདྲ་བོ་དང་། ཨ་འདྲས་ག་རེ་ཟེར་ན་ཁོ་རང་གི་རྒྱུད་ལ་དཔེ་ཉེས་པ་ཚབས་ཆེན་པོ་ཞེ་དྲག་བསགས་བཞག་འཇོག་བཟོ་འདྲ་བོ་དང་། དེ་འདྲས་ཀྱི་ཚབས་ཆེན་པོ་ག་གེ་བརྩི་གི་ཡོད་མ་རེད། སྤྱིར་བཏང་གི་སྡོམ་པ་ཤོར་ཟེར་ཡ་དེ་ཚབས་ཆེན་པོ་བརྩི་གི་ཡོད་རེད། ཡིན་ནའི་ལས་སྡོམ་པ་ཤོར་ཡ་དེ་ལ་ཡ་སངས་རྒྱས་ཀྱི་སྡོམ་པ་ད་ག་ཤོར་བ་ཡིན་ན་ཚབས་ཆེན་པོ་བརྩི་གི་ཡོད་རེད། བརྩི་གི་ཡོད་ཙང་ན་སངས་རྒྱས་ཀྱི་སྡོམ་པ་དེ་ཕུད་བཞག་དགོས་ཀྱི་རེད་ཟེར་ད། སྡོམ་པ་སྲུང་ཐུབ་ཀྱི་འདུག་ན། ཟླ་བ་ག་ཚོད་ལོ་ག་ཚོད་སྲུང་ན་སྲུང་། ཨ་ནི་སྲུང་ཐུབ་ཀྱི་མི་འདུག་ན་ནི་ལམ་སང་ཕུད་བྱས་འགྲོ་དགོས་རེད་གསུངས་ནས། ཨ་ནི་དེ་གི་སྒྲིག་ལམ་གསར་པ་བཞག་པ་རེད། ཨ་ནི་སྡོམ་པ་ཕུད་མཁན་དེ་རྒྱ་གར་ལུང་པའི་ནང་ཆོག་ཏུ་ཡོད་རེད། སངས་རྒྱས་ཀྱི་སློབ་མའི་གྲས་ལ། སྡོམ་པ་ཚུར་ཞུས། ཨ་ནི་ལོ་ཁ་ཤས་ཟླ་བ་ཁ་ཤས་ག་ཚོད་བསྡད་ནས་བསྡད། ཨ་ནི་མར་ལ་ཐོན་རྗེས་སྡོམ་པ་ཕར་ཕུད་རྗེས་ཨ་ནི་ཕར་ཐོན་འགྲོ་ཡོད་རེད་ད། ད་དེ་འདྲས་མང་པོ་རེད། དེ་ཁོ་ལུགས་ནང་པའི་ལུགས་སྲོལ་དེ་རེད། བྱས་ཙང་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ནང་ལོགས་ནས་དེ་ནི་སྐུ་ཞབས་ཡར་བྱེད་ཡ་དེ་སྟབས་བདེ་པོ་དང་མར་ཐོན་ཡ་དེ་སྟབས་བདེ་པོ་རང་ཞིག་རེད། མར་ཐོན་ཡ་དེ་དཔེ་ཆོས་ལ་འགལ་བའི་གི་དཔེ་ཉེས་པ་ཚབས་ཆེན་པོ་དེ་འདྲས་སྐད་རེད་ཟེར་གྱི་ཡོད་མ་རེད། ད་དེ་དུས་སྐབས་ལ་སངས་རྒྱས་ཀྱི་ད་འདུལ་བའི་ལུང་འདུལ་བ་དེ་ཚོའི་ནང་ལ་ད་རྩ་ཆེ་ཤོས་ཅིག་ག་རེ་གསལ་ཡོད་རེད་ཟེར་ན། ད་སྡོམ་པ་སྲུང་ཐུབ་ན་སྡོམ་པ་སྲུང་། སྡོམ་པ་སྲུང་མ་ཐུབ་ན་ལམ་སང་མར་ཐོན་ཡ་འདི་ཡག་པོ་རེད། སྡོམ་པ་སྲུང་མ་ཐུབ་ནས་སྡོམ་པ་མེད་བཞིན་དུ་དགེ་འདུན་པ་སྐུ་ཞབས་ཀྱི་ནང་ལ་བསྡད་ཡ་དང་དགོན་པའི་ནང་བསྡད་ཡ་དེ་དཔེ་ཉེས་པ་ཆེན་པོ་ཚབས་ཆེན་པོ་གསུང་གི་ཡོད་ད། དཔེ་ཆ་བཞག་ན་སྡོམ་པ་མེད་ནས་དགོན་པའི་ནང་བསྡད་པ་ཡིན་ན། སྡོམ་པ་མེད་མཁན་གྱི་མི་གཅིག་གིས་ཨ་ནི་སྐུ་ཞབས་ཀྱི་ཁ་ལག་འདི་ཟས་པ་ཡིན་ན། ཐེངས་མ་གཅིག་ཟས་པ་ཡིན་ན། ཨ་ནི་ཅིག་ལྕགས་མེ་འབར་བ་ཟ་བ་ལས་ཀྱང་ཨ་ནི་ག་རེ་དཀའ་ལས་ལྷག་ག་ཡོད་རེད། དམྱལ་བའི་གི་ད་སྡུག་བསྔལ་ཆེ་བ་ཡོད་རེད་གསུང་གི་ཡོད་རེད་ད། སྡོམ་པ་མེད་མཁན་གྱི་མི་གཅིག་གིས་ཨ་ནི་སྐུ་ཞབས་ཀྱི་གདན་ཡོད་རེད་པ། གདན་དེའི་ཐོག་ལ་ཨ་ནི་རྐང་པས་ཐེངས་མ་གཅིག་སྤོས་པ་ཡིན་ན། དེ་ནས་ལོ་མང་པོ་ལ་དམྱལ་བ་ནང་འགྲོ་དགོས་ཡ་དེ་འདྲའི་སྡིག་པ་ཚབས་ཆེན་པོ་ཆགས་བསྡད་ཡོད་རེད་གསུངས་ཡོད་རེད་ད། འདུག་སེ་རེད། དེ་འདྲ་ཡིན་ཙང་ནི་སྡོམ་པ་སྲུང་ཐུབ་དང་མི་ཐུབ་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། སྡོམ་པ་སྲུང་ཐུབ་ཡ་དེ་ལ་ཡ་བསོད་ནམས་དགོས་ཀྱི་རེད། མཐུན་རྐྱེན་དགོས་ཀྱི་རེད། ཨ་ནི་ག་རེ་ཟེར་ན་ཉམས་ལེན་དགོས་ཀྱི་རེད། ཁོ་ཆ་རྐྱེན་མང་པོ་ཚང་དགོས་ཀྱི་རེད། ཨ་ནི་སྡོམ་པ་སྲུང་མི་ཐུབ་པའི་ལ་ཡ་དཔེ་བར་ཆད་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྡོམ་པ་སྲུང་མ་ཐུབ་པ་ཡིན་ན་ལམ་སང་མར་ཐོན་དགོས་ཀྱི་རེད་ཟེར། ད་སངས་རྒྱས་ཀྱིས་ད་ག་རང་གསུངས་པ་རེད། ད་འདི་ཁོ་ཆོས་ཀྱི་ཐོག་ནས་བཤད་ན་འདུག་སེ་འགྲིག་གི་ཡོད་རེད། ད་དེ་ནས་ང་ཚོས་སྐུ་ཞབས་བྱས་ཟེར་ཡ་དེ་དང་གྲྭ་པ་ལོག་ཟེར་ཡ་འདྲ་སྐད་ཆ་ཞིག་འདུག་ག་ད་དེ་དེ་འདྲས་བྱས་བྱས་ད་ནང་པའི་ཆོས་ཁོ་རང་འགྲོ་སྟངས་ཤིག་རེད་ད་དེ། དེ་ནས་རྗེས་སུ་ད་སངས་རྒྱས་བཅོམ་ལྡན་འདས་འདས་ཚར་དུས་སྐབས་ལ་སངས་རྒྱས་ཀྱི་སློབ་མ་དེ་ཚོ་དཔེ་ཆ་བཞག་ན། སངས་རྒྱས་ཀྱི་སློབ་མ་དེ་ཚོ་ལ་དཔེ་ཚོགས་པ་འདྲ་པོ་ཁ་ཤས་ཅིག་བྱུང་བ་རེད། ཚོགས་པ་ཁ་ཤས་ཀྱི་ལྟ་ཚུལ་ཏོག་ཙམ་ལྟ་བ་ཏོག་ཙམ་མ་འདྲ་བ་ཆགས་པ་རེད། ཁ་ཤས་ཀྱིས་ད་སངས་རྒྱས་སྔོན་མ་ཕེབས་དེ་དུས་སངས་རྒྱས་བཞུགས་བསྡད་དུས་སྐབས་ལ་ཡི་གེ་བྲིས་ཡག་ཡོད་མ་རེད་བ། སངས་རྒྱས་ཀྱིས་གསུངས་བསྡད་པ་ཚང་མ་ཁོང་ཚོས་ཀྱི་བློ་ལ་བཟུང་བསྡད་ཡོད་རེད། བློ་ལ་བཟུང་བཞག་ཡོད་རེད། འོད་སྲུང་གི་བློ་ལ་ཁ་ཤས་བཟུང་། ཀུན་དགའ་བོའི་བློ་ལ་ཁ་ཤས་བཟུང་། འདུག་སེ་བློ་ལ་བཟུང་བཞག་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཚོ། ཨ་ནི་ཁོང་ཚོས་དཔེ་ཆ་ཡོད། སངས་རྒྱས་འདས་ཚར་དུས་འོད་སྲུང་གིས་ཨ་ནི་སངས་རྒྱས་ཀྱིས་གསུངས་པ་དེ་ཚོ་ད་སྔོན་མ་སངས་རྒྱས་ཀྱིས་དེ་འདྲས་གསུང་གི་རེད་ད་ཟེར་ནས་ཨ་ནི་ཁོང་ཚོ་ལ་མར་གསུངས་བསྡད་ཡོད་རེད། ཨ་ནི་ཀུན་དགའ་བོ་གིས་དེ་རྗེས་སུ་ཨ་ནི་གསུང་མཁན་ཀུན་དགའ་བོ་ཆགས་སོང་བ། ཨ་ནི་ཀུན་དགའ་བོ་འདུག་སེ་གསུངས། ཨ་ནི་དགེ་འདུན་པ་དེ་ཚོས་ཨོ་དེ་ཉན་དེ་ཉན། ཨ་ནི་ཉན་པ་དེ་ལ་འདུག་སེ་སྒོམ་རྒྱག་འདུག་སེ་བྱེད་དགོས་རེད་མ་གཏོགས་དཔེ་ཆ་པར་བྱས་དཔེ་ཆ་བཟོས་བྱས་ཡི་གེ་བྲིས་བྱས་དེ་འདྲས་བྱེད་ཡག་ལུགས་སྲོལ་ཡོད་མ་རེད། དེ་དུས་རིག་གནས་ཡོད་མ་རེད་བ། འདུག་སེ་རེད། དེ་ནས་དེའི་རྗེས་ལ་ད་སངས་རྒྱས་ཀྱི་སློབ་མ་དེ་ཚོ་ད་དེ་འདྲས་སྐད་ཆ་བཤད་ཡོང་དུས་མི་གཅིག་གིས་གཅིག་ལ་བཤད་ཡོང་དུས་ཨ་ནི་སྐད་ཆ་ཏོག་ཙམ་ཁྱད་པར་ཤོར་གི་རེད་བ། ད་དེ་འགྲོ་བ་མི་ཟེར་དེ་ཁོ་ཆོས་ཉིད་རེད་བ། ཡིན་ཙང་སངས་རྒྱས་ཀྱི་དེ་ནས་སློབ་མའི་ནང་ལོགས་ལ་ཡང་ད་སྡེ་ཚན་འདྲ་བ་ཁ་ཤས་བྱུང་བ་རེད། ད་སྐད་ཆ་བཤད་སྟངས་འདྲ་གི་ཡོད་མ་རེད་དེ་ཚོ། ད་ཁ་ཤས་ཀྱིས་ག་རེ་ཟེར་གི་ཡོད་རེད་ཟེར་ན། དགོན་པའི་ནང་བསྡད་ཡག་དེ་ཡར་འགྲོ་དུས་ནས་ང་ལོ་གཅིག་ལ་བསྡད་ཀྱི་ཡིན། ང་ལོ་10་ལ་བསྡད་ཀྱི་ཡིན། ང་ཟླ་བ་གཅིག་ལ་བསྡད་ཀྱི་ཡིན། ཨ་ནི་ང་ཉི་མ་བདུན་ལ་བསྡད་ཀྱི་ཡིན་ཟེར་ནས། ཨ་ནི་སྡོམ་པ་ཞུ་ཡག་དེ་འདུག་སེ་བྱས་ནས་ཞུ་ཆོག་གི་རེད་ཟེར་ནས། སྐུ་ཞབས་ཁ་ཤས་དེ་ལབ་བསྡད་ཡོད་རེད། དེ་ལབ་བསྡད་མཁན་གྱི་སྐུ་ཞབས་དེ་ཚོའི་གི་ད་ག་རེ་ཟེར་ན་རྗེས་འཇུག་པ་ཟེར་ན་དེང་སང་ཐའི་ལེན་ཌ་འདུག་ག་ཐའི་གོ་ཟེར་ཡ་རྒྱ་སྐད་ཀྱི། ཐའི་གོ་ཟེར་ཡ་དེའི་ནང་ལོགས་དེང་སང་ནང་པ་དང་སྐུ་ཞབས་འདུག་ག་ཁོང་ཚོ་ད་དེའི་རྗེས་ལ་ཡོང་པ་རེད། དེ་འདྲ་སོང་ཙང་ཁོང་ཚོས་དེང་སང་ག་རེ་བྱེད་པ་རེད་ཟེར་ན། ད་ཁོང་ཚོས་ཡང་ཁོང་ཚོའི་དགེ་རྒན་གྱི་དགེ་རྒན་གྱི་དགེ་རྒན་གྱི་ཡར་འདེད་ནས་ཕྱིན་པ་ཡིན་ན་སངས་རྒྱས་ལ་ཐུག་བསྡད་ཡོད་རེད། ཁོང་ཚོས་ག་རེ་ཟེར་བ་རེད་ཟེར་ན་སངས་རྒྱས་ཀྱིས་ད་སྐུ་ཞབས་བྱེད་ཟེར་ཡ་དེ། ཉི་མ་བདུན་ལ་བྱས་ན་འགྲིག་གི་ཡོད་རེད། ཉི་མ་10་ལ་བྱས་ན་འགྲིག་གི་ཡོད་རེད། ལོ་གཅིག་ལ་བྱས་ན་འགྲིག་གི་ཡོད་རེད། ག་ཚོད་བྱས་ན་འགྲིག་གི་ཡོད་རེད། ཨ་ནི་དེ་ཆ་ཚང་དེ་སྐུ་ཞབས་ཚད་དང་ལྡན་པ་རེད། ཨ་ནི་དེ་མཚམས་ནས་ལམ་སང་མར་ཐོན་བྱས་ན་འགྲིག་གི་རེད། དེ་འདྲས་ལབ་བསྡད་ཡོད་རེད། དེ་ལབ་བསྡད་དུས་ཐའི་ལེན་ཌ་གི་རྒྱལ་ཁབ་ཀྱི་ནང་ལོགས་ནས་མི་ཚང་མ་སྐུ་ཞབས་བྱེད་དགོས་རེད། སྐྱེས་པ་ཚང་མ་སྐུ་ཞབས་དང་བུད་མེད་ཚང་མ་ཨ་ནེ་བྱེད་དགོས་རེད། ཁོང་ཚོ་སྐུ་ཞབས་དང་ཨ་ནེ་བྱས་རྗེས་ད་ཉི་མ་10་དང་གཅིག་ད་དུས་ཚོད་ཐུང་ཐུང་ག་ཚོད་ཧ་གོ་མ་སོང་། ད་དཔེར་ན་ཟླ་བ་གཅིག་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དང་ཨ་ནི་ལོ་གཅིག་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་ད་དེ་ཁོང་ཚོ་རྒྱུན་ལྡན་ཆགས་བསྡད། ཡིན་ན་དེ་མཚམས་ནས་མར་ཐོན་དགོས་རེད། ད་དེ་ཁོང་ཚོ་དཔེར་ན་སློབ་གྲྭ་སུ་འབྱོར་དེང་སང་ང་ཚོ་ལ་ཡ་དེ་འདུག་ག་རྒྱལ་ཁབ་ཀྱི་དེང་སང་ང་ཚོ་དེ་ལོ་དགུ་གི་འོས་འགན་སློབ་གསོ་ཟེར་ཞིག་མི་འདུག་གས། ལོ་དགུའི་འོས་འགན་སློབ་གསོ། སྤུ་གུ་ཆ་ཚང་ལོ་ཡིན་གཅིག་མིན་གཅིག་ལོ་བདུན་གྱི་སྐབས་ལ་ཡིན་གཅིག་མིན་གཅིག་སློབ་གྲྭ་འགྲོ་དགོས་འདུག་ག་དེང་སང་། ད་ཨ་ནི་དམའ་འབྲིང་འདོན་ཚར་ན་ནི་མ་རེད་པས། ད་དེ་འདྲའི་གཅིག་སྒང་ནས་ཨ་ནི་སོ་སོ་མུ་མཐུད་ནས་འདོན་བསམ་ནས་འདོན། མུ་མཐུད་ནས་འདོན་མ་བསམ་ནས་མ་བསམ་ད་ག་རང་རེད་པ། ད་དེ་སངས་རྒྱས་པའི་ནང་པ་སངས་རྒྱས་པ་རེད། སངས་རྒྱས་པ་གཙང་མ་རེད། སངས་རྒྱས་ཀྱི་ག་རེ་ཟེར་ན། ག་རེ་ཟེར་ན་ད་ལམ་ལུགས་གཅིག་རེད། སངས་རྒྱས་ཀྱི་ལམ་ལུགས་གཅིག་དེ་རེད། ད་སྐུ་ཞབས་ཀྱི་ལམ་ལུགས་གཅིག་དེ་འདྲས་ཆགས་བསྡད་ཡོད་རེད། དེ་ནས་ཡང་སངས་རྒྱས་ཀྱི་སློབ་མའི་ནང་ནས་རྗེས་སུ་ཡོང་མཁན་གྱི་མི་ཁ་ཤས་ག་རེ་བྱས་སོང་ད། སངས་རྒྱས་ཀྱིས་ག་རེ་གསུང་གི་འདུག་ཟེར་ན་སྐུ་ཞབས་ཀྱི་སྡོམ་པ་དེ་གཅིག་ཞུས་ཚར་དུས་ཨ་ནི་མ་ཤི་བར་དུ་སྐུ་ཞབས་བྱེད་ཀྱི་བསྡད་དགོས་ཟེར་ནས་སྐུ་ཞབས་སངས་རྒྱས་ཀྱིས་དེ་གསུང་གི་འདུག་དེ་ནས་བསྡད་ཐུབ་མ་སོང་ན་སྡོམ་པ་ཕུལ་ཡག་དེ་འདུག་ཟེར། ཡིན་ནའི་ལ་ཡར་ཞུ་དུས་ང་གིས་ག་རེ་ཟེར་ན་ད་སྐུ་ཞབས་ཡར་བྱེད་དུས་སྐབས་ལ་ད་ང་མ་ཤི་བར་དུ་སྐུ་ཞབས་བྱེད་ཀྱི་ཡིན་ཟེར་ནས་ཟེར་དགོས་ཀྱི་འདུག་མ་གཏོགས་ལོ་གཅིག་ལ་སྐུ་ཞབས་བྱེད་ཀྱི་ཡིན་ལོ་ཁ་ཤས་སྐུ་ཞབས་བྱེད་ཀྱི་ཡིན་ཟེར་དེ་འདྲས་མི་འདུག་ཟེར་ག་རེད། སངས་རྒྱས་ཀྱིས་དེ་འདྲས་གསུངས་མ་སོང་། མ་ཤི་བར་དུ་སྐུ་ཞབས་བྱེད་ཀྱི་ཡིན་ཟེར་ནས་ཡར་འགྲོ་ཨ་ནི་ ལོ་ཁ་ཤས་མཚམས་ནས་བྱས་སྐུ་ཞབས་བྱས་ཐུབ་མ་སོང་ན་ཨ་ནི་སྡོམ་པ་ཕུད་རྗེས་མར་འགྲོ་དགོས་རེད་ཟེར་ནས་སངས་རྒྱས་དེ་འདྲས་གསུངས་སོང་ཟེར་ལབ་གི་ཡོད་རེད་ད། སྐུ་ཞབས་ཁ་ཤས་ཀྱིས། ད་དེའི་ལབ་དེ་ཉིད་ཀྱི་སྐུ་ཞབས་དེ་ཚོ་དེ་གི་རྗེས་འཇུག་པ་དེ་ང་ཚོ་བོད་པ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཆགས་བསྡད་ཡོད། ང་ཚོ་བོད་པའི་གི་ནང་པ་གི་དེ་འགྲོ་སྟངས་ཀྱི་ལམ་ལུགས་འདི་ཡར་འདེད་ཀྱི་ཆེད་དུ་ད་དེ་ལབ་བསྡད་ཡོད་རེད་ད། སྐུ་ཞབས་ཡར་བྱེད་དུས་ང་མ་ཤི་བར་དུ་སྐུ་ཞབས་བྱེད་ཀྱི་ཡིན་ཟེར་ཡ་ཅིག་མ་གཏོགས་ཨ་ནི་གཞན་པ་ཁས་ལེན་ཡ་ཅིག་ཡོད་མ་རེད། ད་ད་ག་རང་རེད། ཨ་ནི་ད་ལོ་ག་ཚད་བསྡད་ཐུབ་ན་ཨ་ནི་མར་ཐོན་ཡ་དེ་རེད། མ་རེད་ད། མར་ཐོན་བསམ་ན་ཐོན་ཡ་རེད། མར་ཐོན་དུས་ཨ་ནི་ད་ཐོན་ལུགས་ཐོན་སྟངས་ཡག་ཤོས་དེ་ཨ་ནི་སྡོམ་པ་དེ་ཕར་ཕུད་ཀྱི་མར་ཐོན་དགོས་རེད། ད་འདུག་སེ་ལབ་གི་ཡོད་རེད། ད་དེ་ང་ཚོ་བོད་པའི་བོད་ལ་རྒྱུས་ཡོད་པའི་ད་ནང་པའི་གི་དེ་ལམ་ལུགས་དེ་འདུག་སེ་རེད། ད་དེ་ནས་མར་ཐོན་ཟེར་ཡ་དེ་ལ་ཡ་ད་ང་ཚོ་བོད་པས་ཤེས་ཀྱི་མ་རེད་ད། དངོས་གནས་ང་ཚོ་བོད་པ་དཔེ་ཞུ་ལེན་པ་རེད་ད། དེང་རབས་རིག་གནས་ཧ་མ་ཤེས་པ་རེད། ད་འཛམ་བུ་གླིང་གི་རྗེས་སུ་ལུས་ཚར་ཡོད་རེད། ད་ད་དུང་འདི་འདྲས་བྱེད་བསྡད་ཡོད་རེད། ཡིན་ནའི་ལ་ང་ཚོ་ཆོས་རྩ་བ་ནས་ཤེས་ཀྱི་ཡོད་མ་རེད་ད། ཆོས་དད་པ་རྐྱང་རྐྱང་བྱེད་ཀྱི་ཡིན་ཟེར་པས། ཆོས་དང་བླ་མ་དང་དགོན་པའི་དོན་དག་ལ་དཔེ་མི་བསད་དགོས་ནས་བསད་ཀྱི་ཡིན་ཟེར་བསྡད་ཡོད་རེད། ཡིན་ནའི་ལ་ཆོས་ཀྱི་རྒྱུ་མཚན་རྩ་བ་ནས་ཧ་མ་གོ། ད་དུང་ཅིག་དངོས་གནས་སྐྱོ་པོ་ཞེ་པོ་རེད་ང་ཚོ། ད་ཁོང་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། མ་རེད་ད། སངས་རྒྱས་ཀྱི་དེ་དུས་སྐབས་ལ་ལམ་ལུགས་སྲོལ་གཅིག་ག་རེ་ཡོད་རེད་ཟེར་ན། སྐུ་ཞབས་བྱས་ན། ལོ་ཁ་ཤས་སྐུ་ཞབས་བྱས་བསྡད། དེ་ནས་སྐུ་ཞབས་བྱས་ཐུབ་མ་སོང་ན་སྡོམ་པ་ཕུལ་དགོས་རེད། སྡོམ་པ་ཕུལ་ཡག་དེ་སུ་ལ་ཕུལ་ན་ཕུལ་ན་འགྲིག་གི་རེད་ད། སྡོམ་པ་དེ་མར་ཕུལ་ཚར་དུས་ཡང་ལོ་ཁ་ཤས་མར་གྲོང་པའི་ནང་འགྲོ། རེད་བ། དེ་ནས་ཡང་བསྐྱར་སྐུ་ཞབས་བྱས་ཡང་འགྲོ། ཡང་སྐུ་ཞབས་ཡང་ལོ་ཁ་ཤས་སྐུ་ཞབས་བྱས་ཡང་མར་མི་སྐྱ་བྱས། ཡང་མི་སྐྱ་བྱས་རྗེས་ལོ་ཁ་ཤས་བསྡད། དེ་ནས་ཡང་དགོན་པའི་ནང་ཡང་འགྲོ། ད་དེ་འདྲས་བྱས་རྗེས་སྡོམ་པ་ཐེངས་མ་བདུན་ལ་ཞུ་ཆོག་ཟེར་ཡ་གཅིག་ཡོད་རེད། ཐེངས་མ་བདུན་ལ། གོ་མྱོང་ཡོད་པས། གོ་མྱོང་ཡོད་མ་རེད། ང་ཚོ་བོད་པའི་མི་སྐྱ་ཕོ་མོ་དང་དད་ལྡན་མང་ཚོགས་ཀྱིས་ད་དེ་ཚོ་ག་ན་གོ་སྟེ། སྐུ་ཞབས་བྱས་རྗེས་བསྡད་བསྡད་མཁན་མང་པོ་ཅིག་གིས་ད་ལྟ་ད་དུང་ཧ་གོ་གི་ཡོད་མ་རེད། དེ་གི་དེ། ཧ་གོ་གི་ཡོད་མ་རེད། དེ་ཚོ་དཔེ་སྐྱོ་བོ་རེད། ཨ་ནི་ག་རེ་རེད་ཟེར་ན། ང་ཚོས་གི་ག་རེ་ཟེར་ན། ཨ་ནི་སྐུ་ཞབས་ཀྱི་སྡོམ་པ་དེ་ཐེངས་མ་བདུན་ལ་ཞུ་ཆོག་གི་རེད། ཐེངས་མ་བདུན་གྱི་བར་དུ་ཞུ་ཆོག་གི་རེད། ད་དེ་འདྲས་ཀྱི་ལམ་ལུགས་གཅིག་ཡོད་རེད། ད་དེ་ཡང་སངས་རྒྱས་ཀྱི་སློབ་མ་རང་གིས་ལབ་རེད། སངས་རྒྱས་ཀྱི་སློབ་མ་རང་གིས། སངས་རྒྱས་ཀྱི་སློབ་མ་ཁ་ཤས་ཀྱིས་ད་དེ་ལག་ལེན་བསྟར་ནས་འདུག་སེ་ཕེབས་ཀྱི་ཡོད་རེད། ཡིན་ནའི་ང་ཚོ་བོད་ལ་དེ་དར་ཡོད་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐབས་ལ་དེ་འདྲས་ཅིག་དར་ན་ཡག་ག་འདུག་དགོངས་པ་ཡིན་པ་རེད་ད། རྒྱ་གར་ནང་དེ་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་སྐུ་ཞབས་དེ་ཚོ་དཔེ་ཆ་བཞག་ན་བོད་པའི་མི་ཡི་དཔེ་བསམ་བློ་དྲན་རྒྱུ་མང་པོ་རེད། དེ་འདྲས་སོང་ཙང་ད་དེ་ཅིག་དར་ན་མ་རེད། ད་དེ་ཅིག་དར་དགོས་ས་རེད་དགོངས་དུས། སྐབས་དེ་དུས་ཀྱི་བོད་ཀྱི་བླ་མ་དང་ལོ་ཆེན་རིན་ཆེན་བཟང་པོ་ཁོང་རྣམ་པ་ཚོས་ཀྱིས་ཇོ་བོ་རྗེ་ལ་ཡར་ཞུས་རྗེས་ད་དེ་དར་ཉན་ས་མ་རེད། ཨ་ནི་བོད་པ་བསམ་བློ་དྲན་རྒྱུ་མང་པོ་ཞིག་རེད། ཨ་ནི་དེ་རིང་ཡར་སྐུ་ཞབས་བྱས། ཉི་མ་ཁ་ཤས་མར་ཐོན། ཡང་ཡར་བྱས་མར་བྱས་དེ་བྱས་རྗེས་ཨ་ནི་དཔེ་ཆོ་མེད་འཇོག་ཅིག་ཆགས་ཡག་གི་ཉེན་ཁ་འདུག་དེ་འདྲས་སོང་ཙང་ཨ་ནི་བོད་པ་ལ་དེ་ལམ་ལུགས་དེ་ད་དུང་མ་བཙུགས་ན་ཡག་གི་འདུག་ཟེར་ནས་དར་ཡོད་མ་རེད། དོན་དངོས་ཐོག་ནས་དེ་འདྲས་བྱས་ནས་ད་རྒྱ་གར་ལུང་པའི་ནང་ཆོག་བསྡད་ཡོད་རེད། ཧ་གོ་སོང་། ད་ནང་པའི་ཆོས་ཟེར་འདུག་སེ་རེད་ད།